བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་དོན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། མཉམ་མེད་སྒམ་པོ་པས་གསུང་བ་མཛད་མཁན་ནི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ། དེ་བས་ན་ང་། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་ཐོགས་མེད་འགྲོ་དོན་མཛད། ཅེས་གསུངས་པ་ལྟར། འོ། ད་ལེའུ་སྤྱི་སྡོམ་རྣམ་པ་དྲུག་ལེའུ་21ཡོད་པའི་ནང་ནས། ད་ང་དང་དག་ས་ཐབས་ནི་དེ་ཡི་གདམས་ངག་གསུངས་པའི་གནས་སྐབས་ནས་འཕྲོས་ཏེ་ཡོང་སྟེ། ད་འདི་གདམས་ངག་པོ་ལ་ཚེ་འདི་ཡི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་སྒོམ་པའི་གདམས་ངག་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པའི་གདམས་ངག་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ་བྱམས་སྙིང་རྗེ་སྒོམ་པའི་གདམས་ངག་བྱང་ཆུབ་མཆོག་ཏུ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པའི་ཐབས་མི་མཁས་པའི་གཉེན་པོ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྒོམ་པའི་གདམས་ངག་འོ་དེ་ཚོ་བ་གདམས་ངག་བཞི་ཡོད་མཁན་ནི་ནང་ནས། དག་ས་ང་དང་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་འཁོར་བའི་ཉེས་དམིགས་དང་ལས་འབྲས་དང་བཅས་པ་སྒོམ་པའི་གདམས་ངག་པའི་སྐབས་ཡིན་ནོ། ད་དེ་ནང་ནས་ཡང་ང་དང་དག་ས་འཁོར་བའི་ཉེས་དམིགས་ཡང་ན་འཁོར་བའི་སྐྱོན་པོ་བཤད་དེ་གནས་སྐབས་ཡིན་ནོ། ད་འཁོར་བ་བོ་ལ་ཕེས་ཏེ་ཁྱེད་རང་ན་མཉམ་པོ་འགྲོ་བ་རིགས་དྲུག་ཟེར་མཁན་པོ་ནོ། དེ་ནང་ནས་ད་ང་དང་ངན་སོང་གསུམ་མའི་སྐོར་བོ་ཞུས་ཏེ། ད་མཐོ་རིས་གསུམ་མའི་ནང་ནས་མི་ཡི་སྡུག་བསྔལ་བོ་དེ་ནས་བཤད་པའི་གནས་སྐབས་ཡིན་ནོ། མི་ཡི་སྡུག་བསྔལ་བོ་ལ་ཡང་ད་ང་དང་ག་ཟུག་གི་དག་ས་མངལ་འཇུག་གི་མདོ་ཡི་ནང་ང་། དེ་བཞིན་དུ་སྐྱེ་བ་ཡང་སྡུག་བསྔལ་ལོ། རྒ་བ་ཡང་སྡུག་བསྔལ་ལོ། ན་བ་ཡང་སྡུག་བསྔལ་ལོ། འཆི་བ་ཡང་སྡུག་བསྔལ་ལོ། སྡུག་པ་དང་བྲལ་བ་ཡང་སྡུག་བསྔལ་ལོ། མི་སྡུག་པ་དང་ཕྲད་པ་ཡང་སྡུག་བསྔལ་ཡིན་ནོ། གང་འདོད་པ་བཙལ་ཏེ་མ་རྙེད་པ་ཡང་སྡུག་བསྔལ་ཡིན་ནོ། ཡོད་པ་སྲུང་དཀའ་བ་ཡང་སྡུག་བསྔལ་ཡིན་ནོ་གསུངས་མཁན་ནང་བཞིན་ནི། སྡུག་བསྔལ་ཆེན་པོ་བརྒྱད་ཡོད་མཁན་ནང་ནས་ང་དང་དག་ས་སྐྱེ་བའི་སྡུག་བསྔལ་བཤད་པའི་སྐབས་ཡིན་ནོ། ད་དེ་ཙོགས་སེ་མི་ཡ་སྐྱེ་བའི་སྡུག་བསྔལ་བོ་ལ་དེ་ནི་ང་དང་མ་ཡི་རིགས་མངལ་ན་དེ་ནི་ག་ཟུག་ང་དང་ཕྲུ་གུ་ཆགས་པ་ནས་བཏང་སྟེ་དེ་ནི་ག་ཟུག་ང་དང་མི་ཆེ་མིན་དུ་འདོད་ཚགས་པ་ཞིག་མི་ཚེ་གང་མང་ཞིག་གི་ནང་ཙམ་ཞིག་དཀའ་ངལ་ཡོད་དེ་བའི་སྐོར་བོ་ཆ་ཚང་ཅིག་དང་སྔོན་ལ་ཞུས་ཏེ་ཡིན་ནོག་ཞུ། ད་དེ་སྟེ་ནས་ང་དང་སྡུག་བསྔལ་གཉིས་པའོ་ཅི་ནོག་ཞུ་ན། ད་ང་དང་མི་ཡི་སྡུག་བསྔལ་གཉིས་པ་རྒ་བའི་སྡུག་བསྔལ་ཞུ་མཁན་པོ་ཡིན་ནོག་ད་དེ་རིང་ང་དང་ཨི་ནས་འགོ་བཙུགས་ཆོག་ཆེ་ཟེར་ནོག་ད་མདང་ན་གཙོ་བ་དེ་ནི་ག་ཟུག་དེ་ལ་ཡིད་ཆེས་ན་ལན་ཅིག་མངལ་དུ་འཇུག་པ་ཡང་སུས་ནུས་སྙམ་དུ་བསམ་མོ་ཟེར་ཏེ་གསུངས་ཟེར་ཏེ་དང་སྐྱོད་པ་ས་ནི་མདང་ང་ལ་ང་དང་མི་ཡི་སྡུག་བསྔལ་དེ་ནང་ནའང་སྐྱེ་བའི་སྡུག་བསྔལ་ཙོགས་ཤིག་ག་བསམ་བློ་བཏང་སྟེ་ཁྱེར་ན། བདེན་པའི་རང་ང་དང་མི་ལུས་ར་ཟེར་མཁན་ཐོབ་ཅེས་པའང་དེ་ནི་ག་ཟུག་ནགས་བར་དོ་ཅན་དཀའ་ངལ་ཅན་ག་ཟུག་ང་དང་སྡུག་བསྔལ་མ་མང་པོ་ཅན་ཅིག་འདུག་ག་བསམ་མཁན་ནི་བསམ་བློ། དེ་ནང་ན་ཨ་མའི་ཁོག་པའི་ནང་ང་ཕྲུ་གུ་ཆགས་ཅེས་པའང་མ་དཀའ་ངལ་ཅན་སྡུག་བསྔལ་ཅན་ཆེན་མོ་ཞིག་འདུག་བསམ་མཁན་ནི་བསམ་པ་ནི་ཡོང་ན་མཉམ་པོ་ང་དང་མི་སུ་དང་སུ་ཞིག་ཡིན་ན་ཡང་ཨ་མའི་ཁོག་པའི་ནང་ང་ཡང་བསྐྱར་ལན་ཅིག་ང་དང་ཕྲུ་གུ་ཆགས་ཏེ་མི་ཚེ་ག་ཟུག་ང་དང་མིའི་ལུས་རྟེན་ཐོབ་ཅེས་ཤིག་གི་སྐྱེ་བ་ལེན་ཅེས་པའང་དེ་ནི་མ་ནས་ལན་ཆགས་ཅན་ཅིག་ཡིན་གྱི་འདུག་བསམ་མཁན་ནི་བསམ་བློ་མ་ཤུགས་ཆེན་མོ་ཡོང་ང་ནོག་ཟེར་འདུག་ད་དེའུ་སོང་ཟེར་འདུག་ཨ། ད་དེའི་སྟེང་ནས་ང་དང་དེ་རིང་རྒ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་ཡང་དཔག་ཏུ་མེད་དེ། དོན་དག་པོ་ཅི་ནོག་ཟེར་ན་རྒ་བའི་སྡུག་བསྔལ་ཟེར་མཁན་པའང་མ་མང་པོའི་ནང་ནས་མང་པོ་ཞིག་ཡོད་དེ་ནོག་ཞུ་ནོག་ག་ཟུག་གི་ཡིན་ནོག་ཞུ་ན་མདོར་ན་10ཐམ་པའོ། ད་དེ་བས་ན་ང་དང་དོན་དག་མདོར་བསྡུས་ཏེ་ཞུ་ན་ནི་མིའི་སྡུག་བསྔལ་ཀ་བོ་ང་དང་རྒ་བའི་སྡུག་བསྔལ་བོ་ལ་སྣ་ཁ་10ཡོད་ཀྱག་ཞུ་ནོག་ད་10འི་ནང་ནས་དེ་ཡང་གཟུགས་ཡོངས་སུ་འགྱུར་བ་དང་གཅིག་སྐྲ་ཡོངས་སུ་འགྱུར་བ་དང་གཉིས། པགས་པ་ཡོངས་སུ་འགྱུར་བ་དང་གསུམ། ཁ་དོག་ཡོངས་སུ་འགྱུར་བ་དང་བཞི། མཐུ་སྟོབས་ཡོངས་སུ་འགྱུར་བ་དང་ལྔ། གཟི་བརྗིད་ཡོངས་སུ་འགྱུར་བ་དང་དྲུག་བསོད་ནམས་ཡོངས་སུ་འགྱུར་བ་དང་བདུན། ནད་མེད་པ་ཡོངས་སུ་འགྱུར་བ་དང་བརྒྱད། སེམས་ཡོངས་སུ་འགྱུར་བ་དང་དགུ། གནས་སྐབས་བདེ་ཞིང་ཚེ་ཡི་མཇུག་བརྟུལ་བའོ། ཞུ་མཁན་ནང་10འདྲ་འདྲ་ཡོད་དེ་ནོག་ཞུ་ནོག་ད་དེ་བས་ན་ནི་དང་པོ། དེ་ལ་གཟུགས་ཡོངས་སུ་འགྱུར་བ་ནི། གཟུགས་ཡོངས་སུ་འགྱུར་བ་ཟེར་མཁན་པོ་ག་ཟུག་ཞིག་ཡིན་ནོག་ཞུ་ན། སྔར་གྱི་གཟུགས་དྲང་ཞིང་བརྟན་ལ་མཁྲང་བ་དེ་འགྱུར་ནས། སྒུར་པོ་ཀྱོག་པོ་འཁར་བས་བརྟེན་དགོས་པར་འགྲོ་བའོ། ད་ང་དང་དག་ས་མགོ་མ་མགོ་མ་མི་མ་རྒ་ས་སང་སྔན་ན་ཡོད་མཁན་ནི་གཟུགས་པོ་ག་ཟུག་གཟུགས་པོ་ཡོད་ཀྱག་ཞུ་ན་གཟུགས་པོ་མ་དྲང་པོ་ཞིག་ཡོད་ཀྱག་ཞུ་ནོག་མི་ཁ་དྲང་། ང་དང་ཀྱོག་ཀྱོག་སོང་ཟེར་མེད་ཀྱག་སྒུར་སྒུར་ར་སོང་ཟེར་མེད་ཀྱག་འོ་དེ་སོང་པ་ཁ་དྲང་ཞིག་ཡོད་ཀྱག་ཁ་དྲང་ཡོད་པ་མ་ཚད་པའི་དེ་གཟུགས་པོ་ཁྱེད་ད་ན་མ་གཟུགས་པོ་བརྟན་པོ་ཅན་ཡ་ང་དང་དེ་ནི་བདེན་པའི། དེ་ནས་ག་ཟུག་ང་དང་གཟུགས་པོ་མ་ནུས་པ་ཅན་ཅིག་དེ་ནས་ག་ཟུག་མ་ཁོ་ཙི་བའི་གཟུགས་པོ་མ་ཧྲན་ཏེ་འདུག་ཅེས་མེད་ད་ང་དང་མ་གཟུགས་པོ་ཧྲན་ཏེ་ཡོད་ཀྱག་ཟེར་ཙོགས། འོ་དེ་ཙོགས་ཤིག་ཡོད་ཀྱག་ཟེར་ནོག་དེ་ན་ཙོགས་གཟུགས་པོའང་ཁྱེད་ད་ན་དེ་ནས་མ་ནས་མཁྲང་ལ་བདེ་བ་མཁྲང་ལ་མཁྲང་བ་ཟེར་ཏེ་འདུག་བ། དེ་ནས་མ་ནས་གཟུགས་པོ་ཁྱེད་ད་མ་ག་ཟུག་ང་དང་ཧྲན་ཏེ་ཡོད་མཁན་ནང་སྟོབས་སུ་ཡོད་མཁན་ནང་དེ་ནས་གཟུགས་པོ་ང་དང་མཁྲང་པོ་གྱུར་ཡོད་མཁན། འོ་དེ་ཟུག་ཡོད་ཀྱག་ད་དེ་ཙོགས་པའི་གཟུགས་པོ་ཁོ་རང་པད་དེ་ཁོ་རང་ལུས་ས་ནོག་ཟེར་ན་མ་ནས་ལུས་ས་མ་ནོག་དེ་གཟུགས་པོ་བས་ན་འགྱུར་བྱ་མ་མང་པོ་ཞིག་སོང་བསྡད་ཀྱག་ག་ཟུག་ཡིན་ནོག་ཟེར་ན་མཉམ་པོ་སྒུར་པོ། ད་ང་དང་མགོ་མ་ཁ་དྲང་ཡོད་མཁན་པོ་སྒུར་སྒུར་ར་འགྱུར་བསྡད་ཀྱག་མགོ་མ་སྐྱོགས་སེ་མེད་མཁན་པོ་དེ་ནི་ང་དང་སྐྱོགས་པོ་གྱུར་བསྡད་ཀྱག་འོ་དེ་མ་ཚད་པའི་དེ་ནི་ག་ཟུག་ང་དང་མི་རྒས་ཏེ་ཆ་ན་མཉམ་པོ་ལག་བེར་ལ་བརྟེན་དགོས་ས་ནོག་ཟེར་ནོག་འོ་ད་དེ་ནི་ལག་བེར་ཅིག་ག་བརྟེན་ཏེ་འགྲོ་དགོས་ཤེས་ཅན་ནི་གནས་སྐབས་ཅིག་ཡིན་ན་འགྱུར་ཏེ་ཡོང་ནོག་འོ་དེ་བོ་ཅི་ནོག་ཟེར་ན་ང་དང་གཟུགས་པོའི་ཀ་འགྱུར་བྱ་ཡོང་མཁན་པོ་དེ་བོ་ཡིན་ནོག་ཟེར་ནོག་མགོ་མ་གཟུགས་ཡོངས་སུ་འགྱུར་བ་ཞུ་མཁན་པོ། ད་དེ་ཟེར་ན་ང་དང་གཉིས་པ་སྐྲ་ཡོངས་སུ་འགྱུར་བ་ནི། སྔར་གྱི་སྐྲ་ནག་སིང་ངེ་བ་བུང་བའི་མདོག་ལྟ་བུ་དེ་འགྱུར་ནས། ཟེར་ན་མགོ་མ་ང་དང་མ་རྒས་ས་སྔན་ལ་ཡོད་མཁན་ནི་མགོའི་ཁ་ཡོད་མཁན་ནི་སྐྲའོ་ཡང་ན་སྐྲའོ་ཁྱེད་ལྟ་ན། དེ་ནས་ག་ཟུག་ནག་སིང་ངེ་ཞིག་ཡོད་ཀྱག་སྐྲ་ནག་པོ་མཐོང་ན་མཉམ་པོ་དེ་ནི་མ་ནི་ལྡེ་མོ་ནང་མཛེས་པོ་མཐོང་ནོག་དེའི་ནང་ན་ང་དང་མགོ་མ་ག་ཟུག་ཡོད་མཁན་ནི་སྐྲའོ་ཁ་སྣོན་མ་ད་རུང་ང་དང་ཙི་པི་ཞིག་ལྡེ་མོ་མཐོང་ཅེས་ཤིག་ཕི་ཡ་ང་དང་རང་ངོ་ནས་བཅོས་བསྒྱུར་རིག་བཅོས་ན་དེ་ནི་དེ་བས་སང་མ་ནི་མདོག་ནག་པོ་མ་ནི་ང་དང་ནག་པོ་ལ་འོད་ཅན་འགྱུར་ཏེ་དེ་ནི་པ་མི་འདྲ་ལྡེ་མོ་མཐོང་ནོག་འོ་དེ་ཙོགས་དེ་ནི་ག་དང་དཔེར་ན་ང་དང་བུང་བའི་མདོག་ཙོགས་ཤིག་ནོག་ཞུ་ནོག་ད། བུང་བ་ཟེར་མཁན་པོ་དེ་ནག་པོ་མ་ལྡེ་མོ་མདོག་ཁོ་རང་ནག་པོ་ཡིན་ན་ཡང་ལྟས་ཏེ་ཁྱེར་ན་མཉམ་པོ་མ་ལྡེ་མོ་མཐོང་ཅེས་ཡོད་དེ་ནོག་པ། འོ་དེ་ན་ཙོགས་ཤིག་ཡོད་དེ་ནོག་ད་དེ་ཙོགས་ཡོད་མཁན་པོ་རང་ཁོ་རང་མ་ནི་ལུས་ས་ནོག་ཟེར་ན་མ་ནི་ལུས་ས་མ་ནོག་ཀའོ་སྐྲ་དཀར་བ་དང་། ཕྱི་ཐལ་ལ་སོགས་པར་འགྲོ་བའོ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་ད་སྐྲ་བོ་ཁྱེད་དང་མགོ་མའི་ནག་པོ་ཡོད་མཁན་པོ་ཚང་མ་སྐྲ་དཀར་པོ་གྱུར་རེ་ཆ་ན་མཉམ་པོ་དེ་ནི་ང་དང་མགོ་མའི་ང་དང་ཙི་པི་ཞིག་བཅོས་བསྒྱུར་བཏང་སྟེ་མདོག་མཐོང་ཅེས་ནང་འོད་ཐོན་ཅེས་ཤིག་བཅོས་ན་ཡང་ཁོའི་ནང་གོ་ཅང་བཅོས་ཏེའང་མ་ནི་ཁྱད་མ་ནི་མེད་མཁན་ཅིག་ཙོགས་ཤིག་ཁ་ལུས་ནོག་པ། སོང་པ་སང་འོ་དེ་ཙོགས་སྐྲ་ནག་པོ་བོ་དཀར་པོ་འགྱུར་ཏེ་ཆ་ནོག་ཞུ་ནོག་དེ་མ་ཚད་པའི་བར་བར་ཡང་ང་དང་ཕྱི་ཐལ་ལ་སོགས་པ་ཟེར་ན་མཉམ་པོ་ཁ་ཅིག་དེ་ནི་རྒས་ཏེ་ཆ་ན་མཉམ་པོ་མགོའི་སྐྲ་ཚང་མ་བིས་ཏེ་སོང་སྟེ་མགོའི་ཁ་སྐྲ་ཅང་གང་མེད་མཁན་ཡ། དེ་ནི་དེ་ན་ཙོགས་པ་དེ་ནི་ང་དང་མགོའི་ཁ་སྐྲ་ཡོད་ན་ཡང་ག་ཟུག་ང་དང་མགོའི་ཟུར་ཁ་ཅིག་ག་ཡོད་མཁན་ཁ་ཅིག་ག་མེད་མཁན་དེ་ནི་དེ་ཟུག་མི་འདྲ་མི་འདྲ་ཡོང་ནོག་ཞུ་ནོག་ད་མགོ་མའི་དེ་སྐྲ་བོ་ཁོ་རང་མ་ནི་འགྱུར་བྱ་མ་ཆེན་མོ་ཞིག་སོང་མཁན་ཡོང་ནོག་ས། འོ་དེ་བོ་ལ་དེ་ནི་སྐྲ་ཡོངས་སུ་འགྱུར་བ་ཟེར་ཏེ་ཞུས་ཀྱག་ད་གསུམ་པའོ། པགས་པ་ཡོངས་སུ་འགྱུར་བ་ནི། ད་ང་དང་པགས་པའི་ཁ་འགྱུར་བྱ་ཆ་མཁན་པོ་ག་ཟུག་ཞིག་ནོག་ཞུ་ན། སྔར་གྱི་པགས་པ་སྲབ་ལ་འཇམ་པ་ཡུལ་ཝཱ་ར་ཎ་སིའི་ཁྲ་རས་སམ། རྒྱ་ཡི་ནང་དར་ལྟ་བུ་དེ་འགྱུར་ནས། ད་ང་དང་མགོ་མའི་མི་སྔན་མ་མ་རྒས་ས་སྔན་ལ་ཡོད་མཁན་ནི་པགས་པ་བོ་ཁྱེད་ལྟ་ན་མ་པགས་པ་སྲབ་པོ་སྲབ་པོ་ཡིན་ཀ་མ་ཚད་པའི་འཇམ་པོ། ཡ་དེ་ནི་ང་དང་པགས་པ་ཁོ་རེ་ཁ་ང་དང་ལྟ་སེ་དུ་ན་འོད་ཐོན་ན་ཙོགས་ལ་དེ་ཟུག་ཡོད་མཁན། དཔེར་ན་ང་དང་ཡུལ་ཝཱ་ར་ཎ་སིའི་རས། དེ་ནི་ང་དང་ཁྲ་རས་ཟེར་མཁན་ཅིག་པ་འཇམ་པོ་ནང་སྲབ་པོ་ཡིན་མཁན་ཡོད་ཀྱག་པ། འོ་དེ་ཙོགས་ན་ཡང་མིན་ན་ང་དང་རྒྱ་ནག་ནས་ཡོང་མཁན་ནི་དེ་ནི་ག་ཟུག་ང་དང་དར་ཏེ་ཡོང་མཁན་ནི་རས་མ་ནི་ང་ཅན་འཇིགས་པོ་མིང་ཅན་ཟེར་ར་ཙོགས་ཙོགས་ཡོད་མཁན་ནི་ང་དང་པགས་པ་བོ་འགྱུར་བྱ་སོང་སྟེ། མཐུག་ལ་ཀོ་བ། བྱུར་ཐུག་དང་གཉེར་མའི་ཕུང་པོ། ཟངས་གདུབ་སྣལ་མ་བཞིན་དུ་འགྱུར་བའོ་ཟེར་ཏེ་གསུངས་ཟེར་ཏེ་འདུག་ད་པགས་པ་ཁྱེད་དང་ང་དང་དེ་སྲབ་པོ་མ་ནི་མེད་མཁན་སོང་སྟེ། དེ་ནི་པགས་པ་མ་ནི་མཐུག་པོ་ཞིག་འགྱུར་ར་ནོག་ཞུ་ནོག་ང་དང་དག་ས་མི་རྒད་པོ་ནི་པགས་པ་ཁ་མ་ཡོང་འདུག་ཁ་ཅིག་པགས་པ་མ་ནི་མཐུག་པོ་སོང་སྟེ་ཡོང་མཁན། འོ་དེ་ནི་ང་དང་ དེ་བས་ན་མགོ་བ་དེ་ནི་ག་ཟུག་ང་དང་ད་བཅོས་ཆོག་ག་རེད། པགས་པ་མཐུག་པོ་ཕི་ལོག་ནས་ང་དང་དྲེག་པ་ཙོགས་ཆགས་ཏེ་ཡོད་མཁན། ཡ་དེ་ནི་ང་དང་དེ་ནས་ག་ཟུག་གི་ཞོར་ཐུག་ཟེར་ར་ན་མཉམ་པོ། ད་དོན་དག་པོ་པགས་པ་ཚང་མ་དེ་ནས་ག་ཟུག་ང་དང་གཅིག་ནང་གཅིག་སྔན་མ་ཚོ་བེས་ཏེ་ཐར་ཐར་ལ་ཧྲ་རེ་ཁོ་རང་འདུག་ཡ་ནོག་པ། ད་ང་དང་པགས་པ་ཚང་མ་འཁུམས་སེ་ཡོང་སེ་ཡོང་བ་གཅིག་ནང་གཅིག་ཐུག་སེ་ཡོད་མཁན་ཙོགས། སོང་པ་སང་། དེ་ནས་དེ་གཉེར་མ་དེ་ཐུག་སེ་ཡོད་མཁན་ཙམ་ཞིག་མིན་པ་ད་ཐུག་པ་སང་ན་དེ་ནས་དེ་ནང་ཁོ་གཉེར་མ་མང་པོ་ཆགས་ས་ནོག་པགས་པའི་ཁ་གཉེར་མ་མང་པོ་ཆགས་སེ་ཡོད་མཁན། དཔེར་ན་ག་ཟུག་ཤིན་ག་ཞུ་ན་ཟངས་གདུབ་སྣལ་མ་བཞིན་དུ་ཟེར་ཏེ་སོང་ཟེར་ཏེ་འདུག་ད་ང་དང་ཟངས་མ་ནས་བཙོག་པོ་ཁོ་ལ་ཡོད་མཁན་དེ་ན་རྙོག་མ་ཅན་ཁོ་ལ་ཡོད་མཁན་ཙོགས་ལ་ང་དང་པགས་པའང་ཁོ་ལ་ཡོད་མཁན་ཙོགས་ཤིག་འགྱུར་ཏེ་ཡོང་ནོག་ཞུ་ཡོད་ཀྱག་འོ་དེ་བོ་ལ་དེ་ནི་ཅི་ནོག་ཞུ་ན་པགས་པ་ཡོངས་སུ་འགྱུར་བ་ཟེར་ཏེ་ཞུ་བ་ནོག་ད་བཞི་པ་བས་ན་ཁ་མདོག་ཡོངས་སུ་འགྱུར་བ་ནི་ཞུ་ནོག་སྔར་གྱི་ཁ་མདོག་བཀྲག་མདངས་དང་ལྡན་པ་མེ་ཏོག་པདྨ་ཁ་ཕྱེ་མ་ཐག་པ་ལྟ་བུ་དེ་འགྱུར་ནས། ད་ཅི་ཡིན་ཀྱང་ཞུ་ན་མགོ་མའི་ང་དང་མ་ག་ས་སང་ང་ལ་ཡོད་མཁན་ནི་ང་དེ་ཁ་མདོག་པོ་ཁྱེར་ཏེ་ན་མདོག་པོ་ཞུ་ནོག་པ། ད་དེ་མདོག་པོ་ག་ཟུག་ཡོད་ཀྱང་ཞུ་ན་ང་དང་གཟུགས་པོའི་མདོག་གདོང་བའི་མདོག་ག་ཟུག་ཡིན་ནའང་དེ་ཚང་མའི་ནང་མ་འོད་མཐོང་མཁན་ཅིག་ཡོད་ཀྱག་ཞུ་ནོག་དེ་བས་སང་དེ་ནི་ག་ཟུག་ང་དང་གཟུགས་པོ་ཚང་མའི་སང་རང་ཡང་གདོང་པོ་དེ་བས་སང་འོད་ཐོན་མཁན་མ་བཀྲག་ཤན་མདངས་ཤན་དེ་ཟུག་མ་ནི་མཛེས་པོ། དཔེར་ན་ག་ཟུག་ནོག་ཟེར་ན་མེ་ཏོག་པདྨ་ཁ་བེ་མ་ཐག་པ་ཞུ་ནོག་པ། ད་དེ་ན་མ་ལ་ཁ་བེ་ཙ་ན་ག་ཟུག་ཤིག་ཡོད་ཀྱག་ཟེར་ན་མེ་ཏོག་པདྨ་མ་ནི་ལྡེ་མོ། དེ་འོད་ཁོ་རའི་ནང་ནས་འོད་མདངས་ཤན་ཅན་ཙོགས་ཤིག་འགྱུར་ཏེ་ཡོད་ཀྱག་པ། འོ་དེ་ཙོགས་ཡོད་མཁན་ཙོགས་པོ་འགྱུར་བྱ་སོང་དེ་ནང་། ད་ག་ཟུག་ཤིག་འགྱུར་ར་ནོག་ཟེར་ན་ང་དང་རྒས་སྐྱིས་པོ་རྒ་སླེབས་པའི་གནས་སྐབས་པའི་ནང་དེ་ནི་སྔོ་ཁོག་གེ་སྐྱ་ཁོག་པོ་མེ་ཏོག་རྙིང་པ་བཞིན་དུ་འགྲོ། ད་དེ་རིང་ང་དང་མདངས་ཤན་དང་དེ་མཛེས་པོ་བོ་མ་ནི་མེད་མཁན་སོང་སྟེ་དེ་ནི་རང་ཡི་གཟུགས་པོ་དེ་ནང་ན་གདོང་ཚང་མ་ཁྱེད་དང་སྔོ་ཁོག་ཁོག་ཅིག་སོང་སྟེ་ཡོང་ནོག་ཞུ་ནོག་མི་རྒན་རྒོན་ཀུན་ནི་གདོང་ང་ཀ་ཅང་ང་དང་ང་ཅག་ནང་མདངས་ཤན་ཅིག་ཅང་གང་མཐོང་རྒྱུ་མེད་དེ་ནོག་འོ་དེ་ཙོགས་ཤིག་འགྱུར་ཏེ་ནོག་ཞུ་ནོག་ད་ནི་སེར་བོ་ཁོག་ཁོག་ཅིག་ཙོགས་ཤིག་འགྱུར་ཏེ་ཡོང་མཁན། དཔེར་ན་ང་དང་མེ་ཏོག་དེ་རིང་སོ་མ་བོ་མིན་པ་མེ་ཏོག་རྙིང་པ་འགྱུར་རེ་ཡོད་ལས་ཆ་ཁིས་པོ་དེ་ནི་མེ་ཏོག་ཁོ་ནང་པ་མ་ནི་ང་དང་སྐྱོ་མོ་ཡོད་མཁན་ནི་གནས་སྐབས་ཙོགས་ཤིག་ཤར་ཆ་ཅན་ཅིག་ཡོང་ང་ནོག་དེ་རྙིང་པ་སོང་སྟེ་སོང་པ་སོང་འོ་དེ་ཙོགས་ཡོང་ང་ནོག་ཞུ་ནོག་ད་ལྔ་པའོ། མཐུ་སྟོབས་ཡོངས་སུ་འགྱུར་བ་ནི་སྔར་གྱི་ནུས་པ་དང་སྤྲོ་སེམས་འགྱུར་ནས་འགྲོ་བ་སྟེ། ལུས་ཀྱི་ཤེད་ཆད་པས་དཀའ་ལས་གང་ཡང་མི་ནུས། སེམས་ཀྱི་སྟོབས་ཉམས་པས་བྱ་བ་གང་ལ་ཡང་སྤྲོ་བ་ཆུང་། དབང་པོ་རྣམས་ཀྱི་ནུས་པ་ཟད་པས་ཡུལ་མི་འཛིན་པའམ་གཞན་དུ་འཛིན་པར་འགྲོ་བའོ། ད་ག་ཟུག་ང་དང་དག་ས་གཟུགས་པོའི་སྟོབས་ནུས་པ་དེ་ཚང་མའི་ནང་འགྱུར་བྱ་ཆ་ན་མཉམ་པོ་ག་ཟུག་གོ་མ་ད་ང་དང་སྟོབས་ཅན་ནང་ནུས་པ་ཅན་མ་ང་ཅན་ཡོད་པིན་པ་ཡིན་ནའང་རྒས་པའི་གནས་སྐབས་སི་ནང་ང་གོ་མའི་དེ་གཟུགས་པོའི་ནུས་པ་བོ་ཚང་མ་ནང་དེ་ནི་རང་སེམས་མའི་ནང་གོ་འགྱུར་བྱ་མ་ཆེན་མོ་ཞིག་ཆ་ནོག་གཟུགས་པོའི་ཁ་ནུས་པ་མེད་མཁན་པོ་ཅི་ཆ་ཀྱག་ཟེར་ན་གཟུགས་པོའི་ཁ་ཤེད་མ་ནི་མེད་མཁན་འགྱུར་ར་ནོག་ཤེད་མེད་མཁན་སོང་ཚར་བའི་སྟེང་ནས་ད་ང་དང་ལས་ཁག་པོ་ག་ཟུག་ཅིག་ཡིན་ན་ཡང་དེ་བས་ན་བཅོ་ཐུབ་བྱ་ཅན་ནུས་པ་བོ་ཁོ་རང་མེད་མཁན་འགྱུར་ཏེ་ནོག་ཞུ་ནོག་གཅིག་སེམས་མའི་ཁ་འགྱུར་བྱ་སླེབས་མཁན་པོ་སེམས་མའི་ཁ་མགོ་མ་ང་དང་པད་མི་སེམས་ཤུགས་ཅན་ཡོད་དེ་ནོག་སེམས་མའི་ནང་ན་པད་དེ་ཡོད་ཀྱག་པ་དེ་ཚང་མ་ཉམས་པ་སང་ན་ལས་ག་ཟུག་ཞིག་ཡིན་ན་ཡང་དེ་ཚང་མའི་ནང་ངས་བཅོ་ཡིན་པ་བསམ་མཁན་ནི་བསམ་པ་བོ་མ་ནི་མེད་མཁན་ཆ་ནོག་ཞུ་ནོག་དབང་པོ་རྣམས་ཀྱི་ནུས་པ་ཟད་པས་ཟེར་ར་ན་མཉམ་པོ་དེ་མ་ཚད་པའི་ད་རུང་ང་དང་མིག་གིས་མི་མཐོང་ཅེས། རྣམ་ཅོག་གིས་མི་ཚོར་ཅེས། འོ་དེ་ནི་ང་དང་སྣ་ཁུང་ནས་དྲི་ཞིམ་པོ་ཞིག་ཡོད་ན་དྲི་མའང་མི་ཚོར་ཅེས། ལྕེ་ཁ་ནས་རོ་མྱོང་སའི་ཁ་ཟས་ཞིམ་པོ་ཞིག་ཡོད་ན་དེ་བའང་བྲོ་བ་མི་ཚོར་ཅེས་ཤིག་འོ་དེ་ཚང་མ་དབང་པོ་ཚང་མ་ཉམས་ཟིན་ཆ་ནོག་ཉམས་པ་མ་ཚད་པའི་ཡུལ་དེ་ནི་ག་ཟུག་ང་དང་ཕི་ལོག་ནས་མིག་ཐག་རིང་པོ་མཐོང་མི་ཐུབ་ཅེས། རྣམ་ཅོག་གི་ག་ཟུག་ང་དང་སྤེ་ར་ཆུང་ཆུང་ཚང་མ་ཚོར་མི་ཐུབ་ཅེས། ཡ་དེ་མ་ཚད་པའི་དེ་ནི་ག་ཟུག་ང་དང་ད་རེས་ཞུ་མཁན་ཙོགས་པ་ད་ལྕེ་ཁ་ནས་བྲོ་བ་མྱོང་ཅེས་ཅན་ཅིག་ནང་མ་ཚོར། སྣ་ཁུང་ཁ་ནས་དྲི་མ་ཞིམ་པོ་སྣོམ་ཅེས་ཅན་ཅིག་ནང་མ་ཚོར། འོ་དེ་ཟུག་ཙོགས་སེ་དེ་ནི་ཡུལ་ཚང་མའི་ཁོ་རང་ནུས་པ་དབང་པོའི་ནུས་པ་ཁོ་རང་ཉམས་སུ་སོང་སྟེ་ནོག་ཞུ་ནོག་གཞན་དུ་འཛིན་པར་འགྲོ། ད་རུང་དེ་བོ་མ་ཚད་པའི་ང་དང་མགོ་ལོག་ག་ང་དང་དཔེར་ན་མི་གཅིག་ལ་མི་གཉིས་མཐོང་ཆ་ཅེས། ཡ་ང་དང་སྤེ་ར་ཁྱེད་རང་ཁམས་བཟང་ཡིན་ན་ཟེར་ན་ཁྱེད་རང་ཁམས་བཟང་མེད་ན་ཟེར་མཁན་ཙོགས་པ་གོ་ཆ་ཅེས་ཅན་འོ་དེ་ཟུག་སོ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 ་ནས་ཡང་དེ་ཟུག་ཡང་ཡོང་ནོག་ཞུ་ནོག་ འོ་དེ་ཀུན་ཅི་ནོག་ཟེར་ན་གཟུགས་པོའི་ཁ་ནས་འགྱུར་བྱ་ཆ་མཁན་ན་མཉམ་པོ་མཉམ་པོ་རང་ག་ཟུག་ང་དང་སེམས་མི་ནང་འགྱུར་བྱ་ཆེན་མོ་ཞིག་ཡོངས་ཏེ། ག་ཟུག་ང་དང་ལུས་ཤེས་མིག་ཤེས་སྣ་ཤེས་ལྕེ་ཤེས་ཟེར་ཟུག་ས་དེ་ནི་ཤེས་པ་ཚང་མའི་ཀ་ཁྱད་ལས་པ་ནོག་ཞུ་ཀྱང་། ད་དེ་སྟེང་ནས་དྲུག་པ་བོ་གཟི་བརྗིད་ཡོངས་སུ་འགྱུར་བ་ཞུ་མཁན་པོ། སྔར་གཞན་གྱིས་བསྟོད་ཅིང་བཀུར་བ་དེ་འགྱུར་ནས། ད་མགོ་མ་ང་དང་མི་ངད་ཅན་ཤུགས་ཅན་སྟོབས་ཅན་ཡོད་དེ་ན་སྐབས་སེ་ན་མི་ཡུལ་ནས་བསྟོད་ར་བཏང་ནོག་པ། ད་ཁོང་ཙོགས་ངད་ཅན་འདུག་ཁོང་ཙོགས་འཇིགས་པོ་འདུག་ངད་ཅན་འདུག་མི་འདྲ་འདུག་ཟེར་ཏེ་བསྟོད་ར་བཏང་མཁན་ཡོད་ཀྱག་དེ་ཚང་མ་འགྱུར་བྱ་སོང་སྟེ། རང་བས་ངན་པས་ཀྱང་བརྙས་བཅོས་བྱེད་པ། ད་རང་ང་སང་མི་ཐུ་བ་རིག་ཡོད་མཁན་ཀུན་ནས་སང་རང་ང་ག་ཟུག་ང་དང་ཚོད་ཆད་ནང་ཐུབ་ཚོད་མང་པོ་བཏང་མཁན་ཡོང་ནོག་ཞུ་ནོག་ད། ཀ་བོ་ཁྱེད་ལྟ་ན་དོན་མེད་ཀྱི་མི་ཡི་སྙིང་དུ་ཡང་མི་སྡུག་ཟེར་ར་ན་མཉམ་པོ་དོན་དག་མེད་མཁན་ནི་དེ་ནི་མི་མང་པོ་བས་སང་རང་ག་ཟུག་ང་དང་སེམས་མི་ཁ་མི་ཁ་ཆེ་སེ་སྤེ་ར་མང་པོ་བཤད་མཁན་དེ་ནི་རང་ང་ཚོད་མང་པོ་བཅད་མཁན་དེ་ཟུག་ཡོང་ནོག་བྱིས་པའི་སྡིགས་མོ་ཆེ། དཔེར་ན་ང་དང་ཕྲུ་གུ་ཆུང་ངུན་གུན་ནི་དེ་ནི་ག་ཟུག་མི་རྒད་པོ་ལ་ཚོད་བཅད་དེ་མི་ར་འོ་དེ་ཟུག་ཆོ་ག་ན་ཡོང་ནོག་ཞུ་ནོག་མི་རྒས་ན་ཤི་གི་ཚོད་ཟེར་ཏེ་ང་དང་ནམ་རྒྱུན་ནས་ཤ་ཧྲུལ་ཡོད་དེ་ནོག་འོ་དེ་ཚོ་ད་རང་ག་ཟུག་ང་དང་གཟུགས་པོའི་ཁ་ཡོད་མཁན་ནི་འགྲོ་ག་ཟུག་ཞིག་ཡིན་ནའང་དེ་ཙོགས་སེ་འབུ་སྲིན་ཆུང་ངུན་གུན་ནས་སང་རང་གཟུགས་པོའི་ཚོད་ཧྲན་ཏེ་བཅད་དེ་ཀྱང་འོ་དེ་ཚོ་ཡོང་ནོག་ཞུ་ནོག་བུ་ཚའི་རྐང་འདྲེན་དུ་ཆེ་བར་འགྲོ། ད་གཞན་མ་ཞིག་ད་ཡིན་ད་ཡིན་རང་བུ་རྒྱུད་ཡོད་མཁན་ནི་མི་ཞིག་ཙོགས་ཤིག་ཡིན་ནའང་དེ་ཀུན་ནས་སང་རྒན་རྒོན་ཀུན་ལ་ཚོད་བཅད་བཏང་ནོག་ཞུ་ནོག་དཔེར་ན་ང་དང་ད་རྒན་རྒོན་ཆ་སོང་ཚར་པས་ན་ད་ཕི་ལོག་བ་བིངས་ཏེ་ཅི་ཅོ་ཅན་ནང་ཁུ་བ་བཞུགས་ཏེ་འདུག་ཟེར་ཏེ་པ་ཁ་ཅིག་དེ་ན་ང་དང་ང་ཞེ་ན་རྒན་རྒོན་ཡོད་ཟེར་ཏེ་ཁྲེལ་ཡོད་མཁན་ཕི་ལོག་བ་མ་ནི་བིང་མ་བཅུག་པ་རྒྱ་ལ་ཅོ་ཅེས་ལྟ་བུ་རང་ན་ཐུབ་ཚོད་བཏང་སེ་ཉི་མ་ཉི་མ་ཚེ་རེ་བོ་རང་ནང་ནང་བ་གར་ཏེ་བོར་མཁན་དེ་ཚོའང་ཡོད་ཀྱག་འོ་དེ་ཚོ་བ་དེ་ན་ང་དང་རང་མི་རྒྱུད་ཅིག་ཡིན་ནའང་སང་རང་ཚོད་བཅད་མཁན་དེ་ཚོའང་ཡོང་ནོག་ཞུ་ཀྱག་ད་དེ་སྟེང་ནས་ང་དང་བདུན་པ་བསོད་ནམས་ཡོངས་སུ་འགྱུར་བ་ནི་སྔར་གྱི་ལོངས་སྤྱོད་དང་ཟས་ཐང་ཐམས་ཅད་བྲི་ནས་ལུས་ཀྱི་དྲོན་པོ་མི་མྱོང་། ཁའི་ཞིམ་པོ་མི་མྱོང་། ཁྱད་པར་དུ་གང་མེད་པ་དེ་ཟ་སྙིང་འདོད། འཚོལ་མཁན་དང་སྟེར་མཁན་ཡང་ཤིན་ཏུ་དཀོན་པའོ། འོ་ད་དེ་བོ་ཅི་གསུང་བ་མཛད་དེ་འགྱག་ཞུ་ན། ད་ང་དང་བསོད་ནམས་མ་ནས་ཚང་མ་ཉམས་སུ་སོང་སེ་ད་རེས་མགོ་མ་ཡོད་ཙ་ན་ང་དང་མིའི་བསོད་ནམས་མི་བཞག་སྟེ་ཡོང་སྟེ་ནོག་ཟ་རྒྱུ་འཐུང་རྒྱུ་འབད་མེད་ལུག་ལུག་ཡོང་ཆེས་པོ་རང་བསོད་ནམས་བསགས་མཁན་ཅིག་གི་བཞག་སྟེ་ཡོང་སྟེ་ནོག་ད་སོང་པ་སང་དེ་ཚོ་སྔ་མའི་ཡོད་མཁན་ནི་ག་ཟུག་ང་དང་ལོངས་སུ་སྤྱོད་ཆ་ནི་བཟའ་འཐུང་གི་རིགས་ཟིན་འགྲོ། འདུག་སའི་རིགས་ཟིན་འགྲོ་ཅི་ཚང་མའི་ནང་ཚང་མའི་ནང་འགྱུར་བྱ་ཆེན་མོ་ཞིག་ཆ་ནོག་ཞུ་ནོག་ད་ཁང་པ་ང་དང་བང་ལེ་ངད་ཅན་འཇིགས་པོ་ཞིག་བརྩིགས་ཏེ་ཡོད་ན་ཁང་པ་ཚང་མ་རྙིང་པ་སོང་སེ་ཡོད་མཁན། ཁང་པ་ཚང་མ་གྲ་ཀྲུ་ནས་ཆག་སྟེ་ཡོད་མཁན་གས་ཏེ་ཡོད་མཁན། འོ་དེ་ཟུག་གྱུར་པ། དེ་མ་ཚད་པའི་དེ་ནང་ང་ཟ་ཆས་ཅན་ན་ཟ་ཞིམ་པོ། དེ་ནས་ང་དང་གོན་ཆས་ཅན་ན་གོས་ལག་བདེ་མོ། འོ་དེ་ཚང་མའི་ནང་འགྱུར་བྱ་སོང་སྟེ་ལུས་ཀྱི་དྲོན་པོ་མི་མྱོང་ཟེར། ད་གཟུགས་པོའི་ཁ་ལེབ་བ་ན་མཉམ་པོ་དེ་བའི་ཁ་ནས་ང་དང་ག་ཟུག་ང་དང་གོས་ལག་དྲོན་མོ་ཞིག་ཡོད་ནའང་དེ་བའི་ཁ་ནས་རང་གཟུགས་པོའི་ཁ་ལེབ་བ་ནང་དྲོད་ཡོང་ང་མ་ནོག་ཞུ་ནོག་ད། ཟས་ཞིམ་པོ་མི་མྱོང་ཟེར། ད་རང་ནང་ཁོ་ཁ་ཅིག་མི་འདྲ་མི་འདྲ་ཟ་རྒྱུ་ཡོད་ནའང་དེ་ཚང་མ་ཟ་ཆས་ཆ་མ་ནོག་ཁྱད་པར་དུ་གང་ཡང་མེད་པ་དེ་ཟ་སྙིང་འདོད། ད་རུང་རང་ནང་ཁང་པའི་ནང་མེད་མཁན་འཇིག་རྟེན་ནས་ཁ་ཐོབ་ཆས་མེད་མཁན་པོ་རང་ད་རུང་ཟ་ཆས་ཡོད་པས་ན་བསམ་མཁན་ནི་དེ་ཟུག་གི་བསམ་བློ་འཁོར་ར་ནོག་ཞུ་ནོག་ད་དེ་ཙོགས་བསམ་བློ་འཁོར་ར་ན་མཉམ་པོ་དེ་ཙོགས་རྒན་རྒོན་ཅིག་ག་བསམ་བློ་འཁོར་ཏེའང་སུས་ལྟ་མཁན་ཡོད་སུས་ཉར་མཁན་ཡོད་སུས་ཁྱོང་མཁན་ཡོད། འོ་དེ་སོང་པ་སང་འཚོལ་མཁན་ནང་མེད་དེ་ནོག་བཙལ་ཏེ་ཁྱོང་མཁན་ནང་མེད་ཀྱག་བཏང་མཁན་ནང་ཡོང་བ་མ་ནོག་དེ་མ་ཚད་པའི་སྟེར་མཁན་ཡང་ཤིན་ཏུ་དཀའོ་ཟེར་གསུང་བ་མཛད་དེ་འདུག་ད་དེ་གནས་སྐབས་ན་རང་ད་རུང་ང་དང་ཕི་ལོག་ནས་ཁྱོང་སྟེ་མེད་མཁན་ཅིག་ཁྱོང་ཅེས་ད་བོ་རང་ན་ཡོད་མཁན་ནི་ཐུག་པ་གོ་རེ་གང་མ་ནི་དྲོན་མོ་ཞིག་འཐུང་ཅེས་མེད་ན་དེ་བའང་སྟེར་མཁན་ཡོང་ཅེས་ཁག་པོ་ཡིན་ནོག་ཟེར་ཏེ་གསུངས་ཀྱག་འོ་ད་དེ་ཚོ་མ་ཁག་པོ་ཀྱང་ཡིན་རང་ལེ། ང་དེ་ལ་སོང་ལ་དྲང་པོ་བཤད་ན་རྩ་བའི་རིགས་འཇོག་དེ་རིགས་ཡོད་དེ་ནོག་གཞན་མ་རྒྱལ་ཁབ་ཀུན་ལ་ལྟ་སྟེ་གི་ན་ཕི་ལོག་གི་རྒྱལ་ཁབ་ཕྱི་རྒྱལ་ཀུན་ནི་ནང་ང་དེ་ནི་མི་རྒད་པོ་མ་ནི་ལྟ་མཁན་ཉར་མཁན་མེད་པ་རྒས་ཏེ་ཆ་ན་མཉམ་པོ་ཁོ་རང་འདུག་ས་ནང་ཅིག་གི་ནང་ཕངས་སེ་བོར་ར་ནོག་པ། དེ་ནི་མི་གཞན་མ་རྐྱང་རྐྱང་ལྟ་རྐྱང་ཡིན་རང་ནི་ཁར་ཇི་རྒྱལ་ཁ་ནང་མི་གཞན་མ་ལྟ་རྟོག་ཆོག་ཁ་ནང་མི་གཞན་མ་འོ་དེ་ནི་ང་དང་རྒན་རྒོན་ཁྱུད་མ་ཁྱུད་ར་ག་ཟུག་ང་དང་ཡིན་ད་མི་གཙང་བ་ཚང་མ་ཀའོ་དུས་དུས་སི་ཁ་ང་དང་འོ་དེ་ཚང་མ་འབོར་འདྲེན་ཆོག་མཁན་དེ་ཚང་མ་མི་གཞན་མ་འོ་དེ་ཚོ་ཡོད་ཀྱག་ཡིན་རང་ལེ། དེ་ནས་མི་གཞན་མའི་བརྩེ་བ་ཞིག་ཅི་ཡོང་མི་གཞན་མའི་གུས་པ་ཞིག་ཅི་ཡོང་མི་རེ་རེ་ན་གདོང་པགས་རེ་རེ་ལྟ་ནས་ཧྲོ་རེ་རེ་བཏང་སྟེ་ཆད་ཀྱག་པ། འོ་དེ་ཚོ་དཀའ་ངལ་མ་ཆེན་མོ་ཡོད་ཀྱག་ཕྱི་རྒྱལ་ལ་ལུང་པ་ནང་ན་ང་དེང་ལགས་ལ་ད་དག་ས་དེ་ཚོ་གནས་སྟངས་མེད་ཀྱག་ཡིན་ནའང་ཀུ་ལེ་ཀུ་ལེ་ད་དེ་ཚོ་ཆ་ཤས་སུ་མ་འཇིགས་སྣང་ཆེན་མོ་ཆེན་མོ་ད་ལྟ་ན་ཡོང་བ་མི་སྲིད་པ་མེད་ནོག་བསམ་བསམ་རེད་འདུག་བ། འོ་དེ་སོང་པ་སང་ད་དེ་ཚོ་ང་དང་རང་ནང་ཁང་པའི་ནང་ཡོད་མཁན་ནི་ཐུག་པ་དྲོན་མོ་ཞིག་ནང་སྟེར་ཏེ་ཡོང་མཁན་དཀོན་མོ་ཡིན་ནོ་ཞུ་ཀྱག་ད་དེ་སྟེང་ནས་བརྒྱད་པའོ། ནད་མེད་པ་ཡོངས་སུ་འགྱུར་བ། ནད་མེད་པ་ཡོངས་སུ་འགྱུར་བ་ནི། སྨྲས་པ་དང་། བྱས་པ་ཀུན་དེ་མ་ཐག་ཏུ་བརྗེད་ཅིང་། ནད་ཆེ་ཤོས་རྒས་ནད་ཀྱིས་ཐེབས་པ། ནད་གཞན་ཐམས་ཅད་ཀྱང་དེ་དྲངས་ནས་སྡུག་བསྔལ་བའོ་གསུངས་པ་ཟེར་ཏེ་འདུག་ད་ནད་ཚང་མའི་ནང་